རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གཉིས་པ་ལ་གསན་གཟིགས་གནང་རོགས། ཨོ་སི་ཁྲེ་ལི་ཡའམ་ཨོ་གླིང་གི་ནང་དུ་ཆབ་སྲིད་དང་ཚོང་ལས་ཕྱོགས་མང་པོ་ནས་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་ལས། ཨོ་གླིང་གི་ཆབ་སྲིད་ཁོར་ཡུག་དང་སྤྱི་ཚོགས་སུ་རྒྱ་ནག་གི་ཤུགས་རྐྱེན་ཐེབས་བཞིན་པ་དེ་ཡིས་བོད་དོན་འཐབ་རྩོད་ལ་འགག་རྐྱེན་ག་འདྲ་འཕྲད་བཞིན་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཨོ་གླིང་གི་གྲོས་ཚོགས་འཐུས་མི་བཞེངས་ཏེ་འོས་བསྡུའི་དྲིལ་བསྒྲགས་ལ་མཉམ་ཞུགས་གནང་མྱོང་མཁན་དང་བོད་མི་མང་སྤྱི་ཟུར་གདུང་རྒྱུད་སྐྱིད་འཛོམས་ལགས་བརྙན་ལེན་ཁང་གི་ནང་ཕེབས་ཡོད། ཐོག་མར་སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་སྐྱིད་འཛོམས་ལགས་2022ལོ་ལ་ད་ལྟ་ཨོ་སི་ཁྲེ་ལི་ཡ་གི་ནང་གི་ད་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་གི་དྲིལ་བསྒྲགས་ནང་ལ་ཞུགས། དྲིལ་བསྒྲགས་ལས་འགུལ་སྤེལ་རེད། སྤྱིར་བཏང་ཨོ་གླིང་གི་ནང་ལ་ད་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་རེད་དེ། ཨོ་གླིང་གི་ཆབ་སྲིད་ཁོར་ཡུག་འདིའི་ནང་ལ་ཁྱོད་རང་མཉམ་ཞུགས་བྱེད་དགོས་ཡ་དེ་ག་རེ་བྱས་གལ་གནད་ཆེན་པོ་མཐོང་སོང་། རེད་རེད། ད་ཁྱེད་རང་ཞུས་པ་ནང་བཞིན་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ནང་ལོགས་ལ་རྒྱ་ནག་གཞུང་གི་ཐེ་ཇུས་དེ་ཧང་སང་ཡ་གི་ད་གང་ལྟར་གཏིང་ཟབ་པོ་བརྗོད་པ་ད་མང་ཚོགས་ལོ་མང་པོ་ཞིག་ནང་ལོགས་ལ་མཁྱེན་བསྡད་ཀྱི་ཡོད་རེད་བ། ད་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། ད་ང་ལོ་མང་པོ་ཞིག་རིང་ག་ལ་ལས་འགུལ་སྤེལ་བྱས་ངས་ཚོར་བ་ཆེན་པོ་ག་རེ་བྱུང་སོང་ཞེ་ན། ད་ང་ཚོ་བོད་པ་ཚོ་ཅིག་ཐག་གཅོད་སའི་གི་སྒྲོག་ཙེ་སྒང་ལ་བསྡད་བྱས་ཨ་ནི་རྒྱ་ནག་ཐོག་ལ་སྲིད་ཇུས་འཛིན་ཡ་དེའི་སྐོར་ལ་ང་ཚོའི་གི་ཅིག་གང་ལྟར་གོ་སྐབས་ཅིག་དགོས་འདུག་ལབ་གཙོ་བོ་དམིགས་ཡུལ་དེ་རང་ཆགས་བསྡད་ཀྱི་ཡོད་རེད། ད་ལས་འགུལ་གྱི་རྣམ་པ་ཐོག་ནས་ངས་ད་ཞང་ད་འོས་བསྡུ་ནང་ལངས་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་ད་ང་རང་ཚོ་གཞོན་སྐྱེས་ཚོ་ལ་ཅིག་གང་ལྟར་སེམས་ཤུགས་གསར་པ་ཅིག་བློ་ཁོག་གསར་པ་སྤྲད་ཡ་ཅིག་རེད་བ། ང་ཚོ་ལས་འགུལ་སྤེལ་བའི་སྐབས་དེ་ཅིག་བསམ་བློ་ཅིག་གསར་པ་སླེབས་ཐུབ་པའི་གལ་ཆེན་པོ་ཞིག་རང་རེད་ཤག་ཟེར་བ། ད་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ད་ཕྱིའི་རྒྱལ་ཁབ་ཁག་དམངས་གཙོའི་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ནང་འཚར་ལོངས་བྱེད་དུས་དེ་ཚོའི་ནང་ལོགས་ལ་ད་དམངས་གཙོའི་གི་ཅིག་སྒྲོམ་གཞིའི་ནང་ལོགས་ལ་འོས་བསྡུའི་ནང་ལངས་བྱས་སོ་སོ་ཅིག་མི་སེར་ཡིན་པའི་ཆ་ནས་ཐོབ་ཐང་དང་འགན་ཅིག་འདུག་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་འབྲེལ་བ་གལ་ཆེ་ཤོས་དེ་ཕྱི་སྲིད་ཀྱི་ཐོག་ནས་འབྲེལ་བ་གལ་ཆེ་ཤོས་དེ་རྒྱ་ནག་ཆགས་ཀྱི་ཡོད་དུས། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དེའི་སྒང་ལ་ཨ་ནི་ཅིག་ཉམས་མྱོང་སྤུངས་ཡ་མང་པོ་ཅིག་འདུག་བསམ་ཚུལ་སྤུངས་ཡ་མང་པོ་ཅིག་འདུག་ཨ་ནི་ཅིག་ཁ་ཕྱོགས་རྒྱལ་ཁབ་དེ་གི་ཨ་ནི་རྒྱ་ནག་སྒང་ལ་ཟིན་པའི་སྲིད་ཇུས་དེ་ཁ་ཕྱོགས་ག་པར་འགྲོ་མ་འགྲོ་ལབ་དེ་སོ་སོའི་གི་འགན་འཁྱེར་བྱས་དེ་ནང་མཉམ་ཞུགས་བྱེད་དགོས་ཡ་ཅིག་རེད་ཤག་བསམ་པའི་གཙོ་བོ་ད་ངེད་ཀྱིས་ལངས་དགོས་ཡ་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། ལགས་སོ། སྒང་ནས་སྐྱིད་འཛོམས་ལགས་ཀྱིས་གསུངས་སོང་། ད་དྲིལ་བསྒྲགས་བརྒྱུད་རིམ་དེའི་ཁྲོད་ནས་སོ་སོའི་མཉམ་དུ་ལས་འགུལ་ཅིག་ཆགས་བསྡད་ཡོད་ལབ་ཀྱི་འདུག་དེའི་ནང་ནས་ཉམས་མྱོང་བསགས་ཡ་དང་ཡང་གསར་བ་མང་པོ་ཅིག་ཤེས་སོང་ལབ་ཀྱི་འདུག་ཁྱོད་རང་གི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་སུ་ཉམས་མྱོང་གི་བརྒྱུད་རིམ་གྱི་ཁྲོད་ནས་གལ་ཆེ་ཤོས་དེ་ག་རེ་ག་རེ་མ་འདྲ་བ་མཐོང་སོང་། ཡང་ན་ཉམས་མྱོང་ག་རེ་བསགས་སོང་། རེད། ད་ང་ཨོ་སི་ཀྲི་ལི་ཡ་ལ་བསྡད་བྱས་ལོ་18ཙམ་ཕྱིན་གྱི་ཡོད་རེད། ད་ང་དྲིལ་བསྒྲགས་བྱེད་པའི་སྐབས་དེ་ཟླ་བ་8ཙམ་ཕྱིན་རེད། སྒེར་གྱི་ཐོག་ནས་བསླབ་བྱ་གནང་ཡ་མང་པོ་ཞེ་པོ་ཅིག་འདུག་དཔེར་ན། དཔེར་ན་ད་གང་ལྟར་ད་ང་ཨོ་སི་ཀྲི་ལི་ཡའི་མི་སེར་ཅིག་རེད་དེ་ལས་ཨ་ནི་ལུང་པ་འདིའི་གི་ཆབ་སྲིད། ལུང་པ་འདིའི་གི་འགྲོ་སྟངས། ལུང་པ་འདིའི་གི་གནད་དོན་ག་རེ་ག་རེ་གལ་ཆེན་པོ་རེད་པས་མི་མང་ལ་ལས་ཞོར་བ། དེ་ང་ཚོ་སྤྱིར་བཏང་གསར་འགྱུར་ནང་ཀློག་གི་ཡོད་རེད་མ་གཏོགས་དེའི་ནང་ལོགས་ལ་ཞེ་པོ་ཅིག་བགྲོ་གླེང་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ནའི་འོས་བསྡུའི་སྐབས་ལ་སོ་སོ་ཡུལ་མི་ཅིག་ཡིན་པའི་ཐོག་ནས་ཨ་ནི་རྒྱལ་ཁབ་འདིའི་གི་ཅིག་གནད་དོན་ཆ་ཚང་སྒང་ལ་ཨ་ནི་བསམ་ཚུལ་དགོས་ཡ། བསམ་ཚུལ་དགོས་པ་གཅིག་པོ་མ་ཟད་པའི་ཨ་ནི་འདྲ་འདྲ་འོས་མི་མཉམ་པོ་ལ་བགྲོ་གླེང་བྱེད་དགོས་པས། ང་འོས་མི་ལངས་པའི་སྐབས་དེ་ངའི་མཉམ་པོ་ལ་འོས་མི་གཞན་པ་བརྒྱད་ཡོད་རེད། ཨ་ནི་ཚང་མ་ཨ་ནི་ཅིག་གང་ལྟར་བུ་བྱས་ཕོ་བྱས་ཨ་ནི་ང་རང་གཅིག་པོ་བུད་མེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲའི་བགྲོ་གླེང་བྱེད་པའི་སྐབས་ལ་སོ་སོ་ལ་ཅིག་བློ་ཁོག་གསར་པ། སྤྱི་ཚོགས་ནང་ལ་སྐད་ཆ་བཤད་སྟངས། དེ་འདྲའི་སྒེར་གྱི་ཐོག་ནས་ད་གང་ལྟར་ཕན་ཐོགས་པོ་ཞེ་པོ་ཅིག་བྱུང་ཟེར་བ། ཨ་ནི་ད་ངས་གོང་ལ་ཞུས་པ་ནང་བཞིན་རེད། ད་ལས་འགུལ་དེ་བོད་པའི་ལས་འགུལ་རང་ཆགས་བསྡད་ཡོད་རེད། བོད་དོན་དྲིལ་བསྒྲགས། ཨ་ནི་དེའི་གོང་དེ་ད་ང་འོས་བསྡུ་མ་ལངས་གོང་དེ་ལ་ད་ང་ལས་འགུལ་ཅིག་ཐོག་ལས་འགུལ་བའི་ཐོག་ནས་ངེད་ཀྱི་བོད་དོན་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་ལས་གསར་འགྱུར་བརྒྱུད་ལམ་ཁག་ཚོས་ཀྱི་དོ་སྣང་ཞེ་དྲག་སྤྲད་ཀྱི་མ་རེད། དྲང་པོ་ཞུས་པར་བྱས་ན། གང་ཡིན་ཟེར་ན་ང་ཚོ་ཚོགས་པ་ཆུང་ཆུང་རེད། ཨ་ནི་བོད་རིགས་ཚོགས་པ་དེ་ཆུང་ཆུང་ཞེ་པོ་ཅིག་ཡིན་དུས་བོད་པའི་གནད་དོན་དེ་ཆེན་པོ་ཞེ་དྲག་བརྩི་གི་མ་རེད། ཡིན་ནའི་ང་རྒྱལ་ཡོངས་ཀྱི་འོས་བསྡུ་ནང་ལངས་ཚར་བའི་མཇུག་གུ་དེ་ཁོ་ཚོས་དོ་སྣང་ཆེན་པོ་ཞེ་པོ་ཞིག་སྤྲད་སོང་བ། ད་འོས་བསྡུ་ཚར་རེད། ལེའུ་དེ་ཆ་ཚང་རྫོགས་ཚར་རེད། འོས་ཐོབ་ཡོད་མ་རེད། དེ་ལས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ཚོས་ཀྱི་ད་ལྟའི་གི་ང་ལ་ལྟ་སྟངས་དང་ང་ལ་དོ་སྣང་སྤྲད་སྟངས་དང་སྔོན་མའི་ང་ལ་ལས་འགུལ་སྤེལ་བའི་དོ་སྣང་སྤྲད་སྟངས་དེ་རྩ་བ་ཉིད་ནས་འདྲ་གི་མི་འདུག་ད་ངས་དཔེ་མཚོན་རེ་བཞག་པར་བྱས་ན། ཁ་སང་ད་ལྟ་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་གི་སྲིད་སྐྱོང་ཕ་གིར་ཕེབས་པའི་སྐབས་དེ་ལས། ད་སྔོན་མ་ང་ཚོ་སྲིད་སྐྱོང་དེ་འདྲ་ཕེབས་བྱེད་དུས་ང་ཚོས་གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་བ་བྱེད་ཀྱི་ཡོད་རེད་བ། དང་ད་ལྟ་སྲིད་སྐྱོང་ཕེབས་པའི་སྐབས་དེ་ངས་འབྲེལ་བ་བྱེད་དུས་ཁོང་ཚོས་ང་ལ་བརྡ་ལན་སྤྲད་སྟངས་ཅིག་ཡོད་རེད་བ། དེ་རྦད་ཁོ་རང་ལོགས་ཀ་རེད་ཤག་ལྟ་སྟངས་དེ། ཅིག་ཡོད་རེད་བ། བརྩི་མཐོང་དང་ཅིག་ཡོད། ཅིག་ཡོད་བྱས་ཙང་ད་འདི་ཁོ་རང་ཡུལ་མི་དེ་ཨོ་སི་ཀྲི་ལི་ཡའི་ཆབ་སྲིད་ནང་ཨོ་སི་ཀྲི་ལི་ཡའི་སྤྱི་ཚོགས་ཀྱི་མི་ཅིག་རེད་ཤག་རེད་བ། དེ་ལ་དོ་སྣང་ཅིག་སྤྲད་དགོས་འདུག་ལབ་ཀྱི་དེ་འདྲས་ཀྱི་ཁོ་རང་ཚོས་ཀྱི་ང་ལ་དོ་སྣང་གསར་པ་ཅིག་སྤྲད་ཀྱི་འདུག་ལགས་སོ། དེ་ནས་ད་སྐྱིད་འཛོམས་ལགས་སྤྱིར་བཏང་ཨོ་སི་ཁྲུ་ལི་ཡ་གི་ཡུལ་མི་ཡིན་པ་གང་ཞིག་ལ་ཡ་སྐྱིད་འཛོམས་ལགས་ཡིན་ནའི་ད་ལྟ་ཕྱི་མི་གནས་སྤོར་བ་ཅིག་ཆགས་བསྡད་པ་རེད། དེའི་སྒང་ལ་བོད་པ་ཅིག་ཆགས་བསྡད་པ་རེད། དེ་ནས་རྒྱལ་ཁབ་འདིའི་ནང་ལ་དམིགས་བསལ་གྱི་ཆབ་སྲིད་ཀྱི་ཁོར་ཡུག་ཚོང་ལས་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་རྒྱ་མི་གི་ཤུགས་རྐྱེན་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ལ་བརྩི་གི་ཡོད་པ་རེད། འདི་འདྲའི་གི་ཁོར་ཡུག་ཅིག་ནས་བོད་པ་བུད་མེད་ཅིག་གིས་ཨ་ནི་ཕྱི་མི་གནས་སྤོར་བ་ཅིག་གི་ངོས་ནས་འོས་བསྡུ་གི་ཆ་ཤས་བཞེས་ཡོང་དུས་སྐབས་ལ་དམིགས་བསལ་དཀའ་ངལ་ག་རེ་འདུག་ད་དམིགས་བསལ་སྤྱིར་བཏང་བྱས་ན་ནུབ་ཕྱོགས་རྒྱལ་ཁབ་རེད། ད་འོས་བསྡུ་ག་འདྲའི་འདྲ་པོ་བྱས་ནས་དཀའ་ངལ་མང་པོ་ཅིག་ཡོད་རེད་བ། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་གྱི་དེ་རེད། གནས་སྟངས་དེ་རེད་རེད་བ། འོས་བསྡུ་ཟེར་མཁན་དེ་ད་དེ་རེད། ག་ས་དཔལ་འབྱོར་ག་ཚོད་ཡོད་མེད་དེ་དྲིལ་བསྒྲགས་ཀྱི་ལས་འགུལ་དཔེར་ན་ཆ་བཞག་པ་བྱས་ན་འོས་མི་གཅིག་ལ་སོ་སོའི་གི་ཚོགས་པ་ཆུང་ཆུང་གཅིག་གི་ཆབ་སྲིད་ཚོགས་པ་ཆེན་པོ་ཡིན་ན་ད་ཆབ་སྲིད་ཚོགས་པ་རང་གི་ད་དཔལ་འབྱོར་ཡོད་རེད་བ། རྒྱབ་རྟེན། སོ་སོ་རང་གི་ཚོགས་པ་ཆུང་ཆུང་དང་ང་ཚོ་འདྲ་པོ་སྒེར་གྱི་ལངས་བྱས་དེ་འདྲ་ཡིན་ན་ཉུང་མཐའ་ལ་ད་གང་ལྟར་འོས་བསྡུ་གཅིག་སྒང་ལ་ས་ཡ་2་ཀྱི་འགྲོ་སོང་དེ་འདྲ་རེད་དོ། ད་འདི་ང་ཚོ་གཞི་བཞག་ས་དེ་ག་རེ་རེད་ཟེར་ན་ཁ་སང་2022་ཀྱི་འོས་མི་འདི་སྒེར་ལངས་མཁན་ཨིན་ཌི་ཕེན་ཌེན་ཊི་ལབ་ཀྱི་རེད་བ། ད་ང་ཚོ་འདྲ་པོ་ཚོགས་པ་ཆུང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 ་ནས་ལངས་མཁན་དྲུག་ཐོབ་རེད། དྲུག་ཐོབ་མཁན་ཚང་མའི་གི་དཔལ་འབྱོར་གྱི་འགྲོ་སོང་དང་ཕན་ཌི་རེ་ཟིང་གི་ཅིག་བལྟས་ཡོང་དུས་ཉུང་མཐའ་ལ་ས་ཡ་2་བསགས་འདུག་བ། འདི་སོང་ཙང་ཨ་ནི་ཆབ་སྲིད་ཚོགས་པ་ཆེ་དེ་ཚོའི་ནང་ལོགས་ལ་ད་ད་ལྟ་ལོ་3་གོང་ལ་ང་ཚོ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཨ་ནི་ཁྲིམས་འཆར་གསར་པ་བཏོན་རེད་མ་གཏོགས་དེའི་གོང་དེ་ལ་ཆབ་སྲིད་ཚོགས་པ་ཆེ་གཉིས་ཀ་ནང་ལོགས་ལ་ཨ་ནི་རྒྱབ་ལོགས་ནས་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་མི་སྒེར་ཆེ་ཤོས་དེ་ག་རེ་ཟེར་ན་རྒྱ་ནག་དང་འབྲེལ་བ་ཡོད་པའི་ཚོང་པ་ཆེན་པོ། ཨོ་སི་ཀྲི་ལི་ཡའི་ནང་ཚོང་པ་ཆེན་པོ་མང་པོ་ཞེ་པོ་ཡོད་རེད། རྒྱ་ནག་དང་འབྲེལ་བ་ཡོད་པའི་རྒྱ་མིའི་ཚོང་པ་ཆེན་པོ་ཞེ་པོ་བྱས། ཨ་ནི་ཁོང་ཚོ་ག་རེ་ཟེར་ན་ཚོང་པ་ད་ང་ཚོ་ཚང་མ་མཁྱེན་གྱི་རེད། རྒྱ་མིའི་ཚོང་པ་དང་རྒྱ་ནག་གཞུང་ཚང་མ་འདྲེས་བསྡད་ཡོད་རེད་བ། རྒྱ་མིའི་ཆབ་སྲིད་དང་རྒྱ་མིའི་གི་དཔལ་འབྱོར་རྒྱ་མིའི་གི་ཚོང་པ། ཁོང་ཚོ་ཕ་གིའི་ནང་ལོགས་ལ་འཐབ་ཕྱོགས་གཅིག་གྱུར་གྱི་འབྲེལ་བ་ཡོད་པའི་ཚོགས་པའི་གི་འགོ་ཁྲིད་བྱས། ཡིན་ནའི་ཨོ་སི་ཀྲི་ལི་ཡའི་མི་སེར་བྱས། ཨོ་སི་ཀྲི་ལི་ཡ་ལ་གཏན་འཇགས་བསྡད་མཁན་མི་བྱས། ཨོ་སི་ཀྲི་ལི་ཡ་ནང་འཛུགས་སྐྲུན་ཆེན་པོ་ཞེ་པོ་བྱེད་མཁན་དེ་འདྲ་རེད། དཔེར་ན་ཆ་བཞག་ན་སིད་ནི་གི་ད་གྲོང་ཁྱེར་དཀྱིལ་ལ་ཕྱིན་ན་ཨ་ནི་ཁྲོམ་ཅིག་བིལ་ཌིང་ཆེ་རེ་ཆེ་ཆ་ཚང་རྒྱབ་ལོགས་ལ་གཟིགས་པ་རེད་ཁོང་ཚོ་རེད། ད་ནིའུ་ཡོག་ལ་ཅིག་བིལ་ཌིང་མང་པོ་ཡོད་རེད་བ། རེད་རེད། དེ་ཚོའི་རྒྱབ་ལོགས་གཟིགས་དང་སུ་རེད་པས་ལས་བྱེད་རེད་བ། ཕ་གིའི་སིད་ནི་ནང་ལོགས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོས་ཀྱི་དངུལ་ཕོན་ཆེན་པོ་ཞེ་པོ་ཅིག་བཏང་། ཧ་ལམ་ད་ལོ་10འི་ནང་ལོགས་ལ་ཆབ་སྲིད་ཚོགས་པ་གཉིས་ཀ་ནང་ལོགས་ལ། ད་རྒྱ་མི་གི་སྲིད་བྱུས་དེ་དེ་རང་ཆགས་བསྡད་ཀྱི་འདུག་བ། སུ་ཐོབ་མ་ཐོབ་ལ་དེ་ཁྱད་པར་ཡོད་མ་རེད། གཉིས་ཀ་ལ་ད་ག་འདྲ་ཁོང་ཚོས་ཀྱི་ཅིག་བྱམས་པོ་བྱེད་བྱས། དེ་འདྲས་ཀྱི་ཁོང་ཚོས་གསོ་སྐྱོང་བྱེད་འདུག་བ། དེ་སོང་ཙང་དཔལ་འབྱོར་ཟེར་མཁན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས། དེ་ཡིན་ཙང་ཨ་ནི་དྲིལ་བསྒྲགས་ལས་འགུལ་སྐབས་ལ་དཀའ་ལས་ཁག་ཤོས་དེ་དེ་བྱུང་ཡོད། ད་ལྟ་སྐྱིད་འཛོམས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཁྱེད་རྣམ་པ་གི་ཆབ་སྲིད་ཚོགས་པ་དེ་ད་ལྟ་ཡོད་རེད་པས། ཨ་ནི་ག་འདྲའི་གནས་སྟངས་ག་འདྲ་ཡོད། རེད། ཆབ་སྲིད་ཚོགས་པ་ཏན་ཏན་ཡོད་རེད། ད་ཡིན་ནའི་ང་ཚོའི་དམིགས་ཡུལ་དེ་གཙོ་བོ་ག་རེ་རེད་ཟེར་ན་2022་ལ་ཨ་ནི་རྒྱ་ནག་དང་ད་2020་ནས་ཕྱིན་འགོ་ཚུགས་བྱས། ཀོ་བིད་19་གི་ནས་ཕྱིན་འགོ་ཚུགས་བྱས་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་འབྲེལ་བ་དེ་སྒང་ལ་བགྲོ་གླེང་ཞེ་པོ་ཅིག་སླེབས་ཀྱི་ཡོད་རེད་བ། ད་ག་འདྲས་བྱེད་དགོས་རེད། གདོང་ལེན་ག་འདྲས་བྱེད་དགོས། དེའི་གི་དུས་ཚོད་དེ་ང་ཚོས་གི་གལ་ཆེན་པོ་ཞེ་པོ་བརྩིས་བྱས། ད་ང་ཚོས་དེ་ལངས་བྱས་ཨ་ནི་ཁ་ཕྱོགས་ཅིག་འགྱུར་བ་ཅིག་འགྲོ་གི་འདུག་ཨ་ནི་འགྱུར་བ་དེ་ག་པར་འགྲོ་མ་འགྲོ་ལབ་དེ་ང་ཚོས་ཀྱི་ལག་པ་ལ་ད་མི་མང་ཚོས་ཀྱི་ལག་པ་ལ་འདུག་བསམ་བྱས། ཨ་ནི་ང་ཚོས་ཡར་ལངས་བྱས། ཨ་ནི་འདས་པའི་ལོ་30འི་ནང་ལོགས་ལ་ཨོ་སི་ཀྲི་ལི་ཡ་གིས་རྒྱ་ནག་མཉམ་པོ་འབྲེལ་བ་བྱེད་སྟངས་དེ་འགྲིག་གི་མི་འདུག་དེ་ཨ་ནི་ཚོང་འབྲེལ་རང་ཁེ་ཕན་སོ་སོའི་གི་ཚོང་གི་ཁྱད་པར་མ་གཏོགས་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་དང་སོ་སོའི་གི་ལྟ་གྲུབ་ཀྱི་ཐོག་ནས་དམངས་གཙོའི་གི་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་འགྲོ་ཐུབ་མི་འདུག་སོང་ཙང་ང་ཚོའི་གི་ཚོགས་པ་དེ་ཨ་ནི་རྒྱ་ནག་དང་ཨོ་སི་ཀྲི་ལི་ཡ་གི་འབྲེལ་བ་དེ་ལ་ཨ་ནི་བཟང་ཕྱོགས་ཀྱི་ཐོག་ནས་ཨ་ནི་འགྱུར་བ་བཏང་མཁན་གྱི་ཚོགས་པ་ཡིན་ཟེར་བྱས། དམིགས་གཙོ་བོ་ད་2022་ཀྱི་དུས་ཚོད་རང་གི་དེ་ལ་དམིགས་བྱས་ཚོགས་པ་དམིགས་བསལ་བཙུགས་དམིགས་བསལ་དེ་རང་ཆགས་བསྡད་ཀྱི་ཡོད་རེད་ལགས། ཨ་ནི་དེ་གི་གྲུབ་འབྲས་ཐོན་སོང་བསམ་པ་བྱུང་སོང་ཡ་དེ། གྲུབ་འབྲས་ད་རེད། གཙོ་བོ་ད་ཆབ་སྲིད་ཚོགས་པ་སུ་ཡིན་ནའི་ལས། ཆབ་སྲིད་ཚོགས་པ་སུ་འདྲ་པོ་ཅིག་ཡིན་ནའི་གཙོ་བོ་རྐུབ་བཀྱག་ཐོབ་ཡ་ཅིག་རེད། ད་དེ་བྱུང་ཡོད་མ་རེད། དེ་ང་རང་ཚོ་དང་པོ་རང་ནས་ང་ཚོའི་གསལ་པོ་ཧ་གོ་གི་ཡོད་རེད། ཁ་སང་ཁག་པོ་ཞེ་དྲག་ཡོད་རེད་བ། གཞི་ནས་འགོ་ཚུགས་དགོས་རེད། དཔལ་འབྱོར་གྱི་རྒྱབ་རྟེན་ཅིག་ཆུང་ཆུང་རེད། ཡིན་ནའི་ཆབ་སྲིད་ཚོགས་པ་ཆུང་ཆུང་ལ་དཔག་པའི་གི་ང་ཚོ་ལ་དོ་སྣང་ཞེ་པོ་ཅིག་སླེབས་རེད། དོ་སྣང་ཧང་སང་གི་ད་གང་ལྟར་ཆེན་པོ་རག་སོང་བསམ་པའི་གི། དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ནམ། རྒྱུ་མཚན་གཙོ་བོ་དེ་རྒྱ་གར་རྒྱ་ནག་རང་ང་ཚོ་ཁ་གཏད་བྱེད་ཀྱི་ཡོད་ཙང་། ལྷག་པར་དུ་ང་ཚོའི་གི་ཆབ་སྲིད་ཚོགས་པ་དེ་དམིགས་བསལ་ཞེ་པོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་དེའི་ནང་ལ་འོས་མི་ཆ་ཚང་ཨ་ནི་རྒྱ་ནག་གཞུང་ལ་ཐད་ཀར་ ཨ་ནི་ངོ་རྒོལ་ཡོད་ལབ་མཁན་གྱི་ཡུལ་མི་ཆགས་བསྡད་ཡོད་རེད། བོད་པ། ཡུ་གུར། ཧོང་ཀོང་། དེ་ནང་བཞིན་ཨོ་སི་ཀྲི་ལི་ཡ་ནང་གཞོན་སྐྱེས་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན། རྒྱ་ནག་གཞུང་གིས་ཨ་ནི་སོ་སོའི་གི་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཐེ་ཇུས་བྱེད་ཀྱི་འདུག་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། དམངས་གཙོའི་གི་སྒྲིག་འཛུགས་ཤིག་ནང་ལོགས་ལ་རྒྱ་ནག་གཞུང་གིས་ཐེ་ཇུས་ཆེན་པོ་དེ་འདྲ་བྱེད་ན་ང་ཚོའི་གི་ལྟ་གྲུབ་དང་འགལ་གྱི་འདུག་ལབ་མཁན་གྱི། ད་གང་ལྟར་རྒྱ་ནག་གཞུང་དང་ཐད་ཀར་ཅིག་གང་ལྟར་ཉམས་མྱོང་ཡོད་བསྡད་མཁན་གྱི་ཨ་ནི་ཡུལ་མི་ཁག་ཅིག་ཆགས་ཀྱི་ཡོད་དུས། ད་འདི་འཛམ་བུ་གླིང་ནང་ལ་ཐེངས་མ་དང་པོ་རེད་ཅེས་བྱས་ལབ་ན་མ་འགྲིག་པ་ཡོད་མ་རེད་དྲན་གྱི་འདུག་ཆབ་སྲིད་ཚོགས་པ་དམིགས་ཡུལ་དེ་རང་རང་ཟིན་བསྡད་མཁན་གྱི་དང་། ཨ་ནི་ཡུལ་མི་ཚང་མ་རྒྱབ་ལྗོངས་དེ་འདྲའི་སླེབས་བསྡད་མཁན་གྱི། རེད། ཨ་ནི་ད་ལྟ་སྤྱིར་བཏང་2022ལོའི་འོས་བསྡུ་སྐབས་ཁོ་ན་ལ་དམིགས་བྱས་བཙུགས་རེད་དེ། ད་ལྟ་མུ་མཐུད་ནས་ཚོགས་པ་དེ་སྐྱོང་ཡག་གི་དེ་འདྲ་ཡོད་ན། རེད། ད་ང་ཚོའི་འཆར་གཞི་ལ་རེ་བ་དེ་ཡོད་རེད། ད་འདི་ཚོགས་པ་བཙུགས་ཡས་ལ་གཙོ་བོ་དེར་ངས་གོང་ལ་ཞུས་པ་ནང་བཞིན་དཔལ་འབྱོར་དེ་རང་རེད། དཔལ་འབྱོར་གྱི་རྒྱབ་རྟེན་ཡོད་པ་ཡིན་ན། ཡོད་ན་ང་ཚོའི་གི་བཙུགས་ཐུབ་རེད་འདི་ཞུ་ཡས་ཡིན་ལགས། ལགས་སོ། དེ་ནས་ད་སྤྱིར་བཏང་ད་ལྟ་སྒང་ནས་སྐྱིད་འཛོམས་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ཨོ་སི་ཁྲེ་ལི་ཡ་གི་ནང་གི་ཆབ་སྲིད་ཚོགས་པ་གཉིས་ཆ་གི་འཐུས་མི་དེ་ཚོ་ད་རྒྱལ་ཁབ་ཅིག་གི་རྒྱལ་ཁྲིམས་དང་ད་རྒྱལ་སྲུང་དེ་ཚོ་ཚང་མ་ཐག་གཅོད་བྱེད་མཁན་གྱི་མི་གི་ནང་ལ་ད་རྒྱ་མིའི་རྒྱབ་ལོགས་ལ་ཡོད་མཁན་མང་པོ་ཅིག་སླེབས་ཡོད་པ་འདི་གི་གནས་ཚུལ་དེ། ད་ག་ནང་བཞིན་གྱི་སློབ་གྲྭ་ཆེན་མོ་དེ་ཚོ་གི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཐེབས་ཀྱི་ཡོད་པ། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་འདི་ཚོ། སྤྱིར་བཏང་ཨོ་སི་ཁྲེ་ལི་ཡ་གི་མི་མང་གི་ནང་ལ་དོ་སྣང་ག་འདྲ་བྱེད་ཀྱི་འདུག་ཡང་ན་འདི་ལ་ཅིག་བློ་འཚབ་སྐྱེ་མཁན་དང་དེ་འདྲའི་ཆེ་རུ་འགྲོ་འདུག་རེད་རེད། ད་འདས་པའི་ལོ་གསུམ་ནང་ལ་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་ཡིན་ནའི་གཅིག་ང་ཚོ་ག་རེ་ཧ་གོ་བ་འདུག་ཟེར་ན། ཨོ་སི་ཀྲི་ལི་ཡའི་ནང་ལ་རྒྱ་མི་རིགས་དེ་ཕོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཆབ་སྲིད་ཚོགས་པའི་ནང་ལོགས་ལ་ཨ་ནི་འོས་བསྡུའི་གྲུབ་འབྲས་དེ་ཁ་ཕྱོགས་ག་པར་འགྲོ་མ་འགྲོ། ཆབ་སྲིད་ཚོགས་པ་སུ་ཐོབ་མ་ཐོབ་ལས་དེ་ག་དུས་ཡིན་ནའི་ཆབ་སྲིད་ཚོགས་པ་གཉིས་ཆེ་གཉིས་ཡོད་རེད་བ། ཆེ་གཉིས་ཀྱི་རྐུབ་བཀྱག་གྲངས་ཀ་མང་ཉུང་དེ་སུ་མང་ང་ཐོབ་ནས། བརྒྱ་ཆ་50ལས་མང་ང་སུ་ཐོབ་ནས་དེ་གཞུང་འཛིན་གྱི་ཡོད་རེད་བ། ཨ་རི་འདྲ་པོ་བྱས་ན་པྲེ་སི་ཌེན་ཊི་སྲིད་བློན་ཐད་ཀར་ཡ་མི་མང་གིས་བསྐོས་བྱས་ཐོབ་ཀྱི་ཡོད་རེད་བ། ནས་ཨོ་སི་ཀྲི་ལི་ཡ་གི་སྒྲིག་འཛུགས་དེ་ཨ་ནི་པར་ལི་མེན་ཊ་རི་ཆབ་སྲིད་ཚོགས་པའི་གི་སིཊ་སུ་མང་ང་ཡོད་ནས། ཨ་ནི་2022ཀྱི་འོས་བསྡུའི་ནང་ལོགས་ལ་ཨ་ནི་ས་ཁུལ་རྒྱ་མི་རིགས་ཕོན་ཆེན་པོ་ཡོད་མཁན་ས་ཁུལ་ཁག་དགུ་ཡོད་རེད། ཁོང་ཚོས་ཀྱི་ད་འོས་ག་པར་བླུག་མ་བླུག་ལབ་དེ་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་ཁོང་ཚོ་མང་པོ་ཅིག་ཨ་ནི་སྔོན་མའི་གི་གཞུང་དེ་ཨོ་སི་ཀྲི་ལི་ཡ་གཞུང་དེ་རྒྱ་ནག་ལ་མཁྲེགས་པོ་ཟིན་ཙང་། ལྟ་བ་མཁྲེགས་པོ་ལངས་ཕྱོགས་མཁྲེགས་པོ་ཟིན་ཙང་ཁོང་ཚོ་ཞེ་པོ་ཅིག་ཕོག་བསྡད་ཡོད་རེད། ཁོང་ཚོ་མང་པོ་ཅིག་གི་འོས་ཆ་ཚང་སྔོན་མ་ད་དཔེར་ཆ་བཞག་ན་ལི་པི་རལ་ཚོགས་པ་ལ་འོས་བླུག་མཁན་ཡིན་ན། མང་པོ་ཅིག་ཚུར་ལེ་བར་སླེབས་ཟེར་བ། ཆབ་སྲིད་ཚོགས་པ་གཞན་པ་དེ་ལ། དེ་འདྲས་ཀྱི་སིཊ་གསུམ་རྒྱ་མི་རིགས་རང་གི་འོས་ག་པར་འགྲོ་མ་འགྲོ་གི་ཐག་གཅོད་རེད། དེ་ཟེར་དུས་ད་ལྟ་ཡིན་ནའི་ལས་ཨ་ནི་རྒྱ་མི་རིགས་ཕོན་ཆེ་ལྡན་ཆེ་དྲགས་བྱས་ཕ་གིའི་ནང་ལོགས་ལ་ཨ་ནི་ཁོང་ཚོས་ཀྱི་ཨ་ནི་འོས་དེ་ག་པར་བླུག་མ་བླུག་ལབ་དེ་གཞུང་ཐག་ཆོད་མ་བྱས་ལས་དེ་འདྲའི་གི་ཐག་ཉེ་པོ་སླེབས་ཀྱི་འདུག་ད་ཡིན་ནའི་ག་རེ་ཞུ་དགོས་རེད། བཟང་ཕྱོགས་ཀྱི་འགྱུར་བ་ཅིག་ལ་ག་རེ་རེད་ཟེར་ན། ཨ་ནི་ཨོ་སི་ཀྲི་ལི་ཡའི་མི་མང་ནང་ལས་གོ་རྟོགས་ཆེན་པོ་ཡོད་རེད། དེ་ནང་བཞིན་སྤྱི་ཚོགས་ནང་ལས་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་འགྱུར་བ་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན། རྒྱ་མི་རིགས་ཕོན་ཆེན་པོ་ཡོད་པ་ནང་བཞིན་རྒྱ་གར་གྱི་དཔེ་ཕོན་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་གྱི་མི་རིགས་ཚོགས་པ་ཚོ་ལས་ཕྱི་མི་གནས་སྤོས་ཡོད་མཁན་གྱི་ཁོང་ཚོ་ལས་དབང་ཆ་ཞེ་པོ་འདུག་བ། དེ་ཡིན་དུས་ད་དེ་རིང་ཁ་སང་ག་རེ་བྱེད་ཀྱི་འདུག་ཟེར་ན། ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ཚོགས་པ་གཉིས་ཀ་གི་སྔོན་མ་རྒྱ་མི་རིགས་ཀྱི་གཅིག་གྱུར་བ་མི་འབོར་ཁོར་ཡུག་དེའི་ནང་འཛུལ་བྱས་ཁོང་ཚོའི་གི་འོས་ཐོབ་ཡ་ལ་ཨ་ནི་འབད་བརྩོན་ཞེ་པོ་བྱེད་ཀྱི་རེད། དེ་ནང་བཞིན་ད་དེང་སང་རྒྱ་གར་ལ་སྦྱར་ག་འགྲོ་གི་འདུག་བ། ད་འདི་མི་མང་ནང་ལས་བྱེད་ཀྱི་ཡོད་རེད། ཨ་ནི་གཞུང་གི་ཕྱག་ལས་གནང་སྟངས་སྒང་ལས་དཔེ་མངོན་གསལ་དོད་པོ་ཡོད་རེད། རྒྱ་ནག་ལ་མཉམ་པོ་ཁ་གཏད་བཅག་དགོས་ན་ཨ་ནི་གཞུང་དང་རྒྱལ་ཁབ་འདི་སུ་རེད་ཟེར་ན་རྒྱ་གར་རེད་ཤག་སོང་ཙང་ད་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་འདས་པའི་ལོ་གཅིག་ནང་ལོགས་ལ་རྒྱ་གར་མཉམ་པོ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཚོགས་པ་ལུང་པ་ཁག་མང་པོ་འཛོམས་ཡ་བརྗོད་པ་དང་ཨོ་ཀ་སི་དང་ཀོཌ་ཟེར་མཁན་རྒྱ་གར། ཇ་པན། ཨ་རི། ཨོ་སི་ཀྲི་ལི་ཡ་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ལྟ་བ་མཐུན་པ་ཚོས་ཀྱི་རུག་རུག་བྱེད་བྱས་ཨ་ནི་རྒྱ་ནག་གཞུང་ལ་ཁ་གཏད་བྱེད་ཡ་གི་དེ་འདྲས་ཀྱི་ད་གཞུང་ཐོག་ནས་ང་ཚོས་ཀྱི་འགྱུར་བ་ཅིག་མཐོང་གི་འདུག་མི་མང་གི་ཐོག་ནས་ང་ཚོས་འགྱུར་བ་ཅིག་མཐོང་གི་འདུག་ཆབ་སྲིད་ཚོགས་པའི་གི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ལགས་སོ། དེ་ནས་སྤྱིར་བཏང་སྐྱིད་འཛོམས་ལགས་ད་ལྟ་ཕྱིའི་རྒྱལ་ཁབ་ཁག་ལ་བོད་པ་གི་མི་འབོར་མང་རུ་མང་རུ་འགྲོ་གི་ཡོད་རེད། ད་ཡིན་ན་ཡང་བོད་པ་གི་འཐབ་རྩོད་གི་སྒང་ལ་ལས་འགུལ་སྤེལ་སྟངས་དེ་ཚོ་སྔོན་མ་ནང་ལྟར་ཡིན་གི་མ་རེད། འགྱུར་བ་མང་པོ་ཕེབས་ཡོད་རེད། སྔོན་མ་ཡིན་ན་མི་ཚང་མ་སྐད་རྒྱག་ཡ་དང་དེའི་གི་རིགས་དེ་ཤུགས་ཆེ་ཡ་འགྲོ་གི་ཡོད་རེད། དེ་ཡིན་ན་ད་ལྟ་ད་མི་རབས་གསར་བ་དེ་ཚོ་ཕྱིའི་ལུང་པ་ལ་འཚར་ལོངས་བྱུང་བ་དང་འདི་འདྲའི་གི་སྒང་ནས་རྒྱལ་ཁབ་གཞན་པ་གི་ཆབ་སྲིད་དང་ཨ་ནི་ཕྱི་འབྲེལ་དང་དེ་ཚོ་ཐག་གཅོད་བྱེད་མཁན་གི་སྒྲོག་ཙེ་སྒང་ལ་བོད་པ་ཕེབས་པ་ཡིན་ན་བོད་པ་གི་འཐབ་རྩོད་ཡ་དེའི་ནང་ལ་རང་བཞིན་གྱི་ཡ་ཐབས་ལམ་གཞན་པ་ཅིག་གི་སྒང་ནས་གླེང་སློང་བྱེད་ཐུབ་ཀྱི་ཡོད་པ་དེ་མི་ཚང་མས་དེ་བརྩི་གི་ཡོད་རེད། དེ་ནང་བཞིན་གྱི་སྐྱིད་འཛོམས་ལགས་ཀྱིས་དེ་གལ་ཆེན་པོ་མཐོང་གི་འདུག་བོད་པ་གི་ བོད་མི་དེ་ཚོ་གི་རྒྱལ་ཁབ་གཞན་པ་གི་ཆབ་སྲིད་ཀྱི་ཁོར་ཡུག་ནས་གོ་སྐབས་ཟིན་ཡ་དེ། དེ་དཔེ་གནད་འགག་རེད་ཤག་ད་མི་ཚང་མ་ནི་གྲོས་ཚོགས་འཐུས་མི་ལངས་བྱས་ཐོབ་ཡ་དེ་འདྲས་ཡོང་གི་མ་རེད། རེད་བ། ཚང་མ་ལ་དེ་འདྲས་ཀྱི་ཅིག་འདུན་པ་དེ་འདྲས་ཡོད་མདོག་ཁ་པོ་མ་རེད། ད་ཡིན་ནའི་ཆབ་སྲིད་ནང་ལ་ཚང་མ་ཆབ་སྲིད་པ་ཆགས་དགོས་མ་རེད། རེད་བ། ཆབ་སྲིད་ནང་ལ་ཅིག་དོ་སྣང་སྤྲད་ཡ་འགན་འཁྱེར་ཡ་དེ་ངས་ཧང་སང་ཡ་གི་གལ་ཆེན་པོ་རེད་དྲན་གྱི་འདུག་ལྷག་པར་དུ་ད་གོ་སྐབས་གསར་པ་འདྲ་བོ་ཞིག་ད་ང་རང་དེ་འོས་བསྡུའི་སྐབས་ལ་ལངས་པའི་སྐབས་དེ་ཅིག་ག་རེ་ཧ་གོ་སོང་ཟེར་ན། ཡིན་གཅིག་མིན་གཅིག་ཨ་ནི་ཆབ་སྲིད་ཚོགས་པའི་འོས་མི་ཆགས་དགོས་མི་འདུག་ཆབ་སྲིད་ཚོགས་པའི་ནང་ལ་འཛུལ་བྱས། ད་དཔེར་ན་ཨ་རི་འདྲ་བོ་ཞིག་ན་ཌེ་མོ་ཀི་རེ་ཊི་ཡིན་ནའི་རེད། རི་པབ་ལི་ཀན་ཡིན་ནའི་རེད། ཁོ་ཚོའི་གི་ཚོགས་མི་བྱེད་བྱས། ཁོ་ཚོའི་གི་དེ་ནང་ལོགས་ལ་དང་བླངས་བྱེད་དགོས་ནའི་རེད། འགན་འཁྱེར་བྱས། ཨ་ནི་ཚོགས་ཆུང་ཁག་ལ་འཛུལ་ཐུབ་ཡ། ཚོགས་ཆེན་ཁག་ལ་འགྲོ་ཐུབ་ཡ། དེ་འདྲས་དེ་འདྲས་བྱེད་བྱས། ཨ་ནི་རྒྱ་ནག་སྒང་ལ་ཤུགས་རྐྱེན། སྲིད་ཇུས་སྒང་ལ་ཤུགས་རྐྱེན་སླེབས་ཐུབ་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ལགས་སོ། ཨ་ནི་ད་སྐྱིད་འཛོམས་ལགས། ང་ཚོ་སྤྱིར་བཏང་མི་དེ་ཚོ་མང་པོ་རྟག་པར་མི་གི་མདུན་ལ་ཡོང་ནས་སྐད་ཆ་བཤད། ཨ་ནི་ཅིག་མི་ཚང་མ་གི་སྐད་ཆ་བཤད་ས་གི་སྡིངས་ཆ་དེ་འདྲའི་སྒང་ལ་འགྲོ་བསྡད་མཁན་དང་འགྲོ་མཁན་ཉུང་ཉུང་ཡིན་གྱི་རེད། རེད་བ། སོ་སོ་ཡིན་ན་ཡང་དཀའ་ལས་ཁག་ཡོད་རེད། སོ་སོའི་ནང་མི་ལ་ཡང་ད་དམིགས་བསལ་གི་བོད་པ་བཙན་བྱོལ་བ་ཡིན་ན་སོ་སོའི་ནང་མི་ལ་ཡང་འགག་རྐྱེན་འཕྲད་གི་ཡོད་རེད་བ། བོད་ནང་ཡིན་ན་འདྲ། ཕྱི་ལོགས་ཡིན་ན་འདྲ། ཡིན་ན་ཡང་ང་ཚོ་གི་ཆབ་སྲིད་ལ་ཡིན་ན་འདྲ། གནས་སྟངས་དེ་ད་ཡུལ་ཅན་འགྲོ་ས་ཡོད་བ་མ་རེད། ང་ཚོ་ལ་འགན་སླེབས་བསྡད་ཡོད་རེད། དེ་ཡིན་དུས་བཙན་བྱོལ་བོད་མི་གཅིག་གི་ངོས་ནས་ཨ་ནི་བཙན་བྱོལ་བོད་མི་གི་ལས་འགན་གཙོ་བོ་དེ་གང་ཡིན་པ་དགོངས་ཀྱི་ཡོད་ན། རེད། གཙོ་བོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོའི་གི་ད་དམིགས་ཡུལ་རེ་བ་ཡིན་ནའི་རེད། གཉིད་ལམ་འདྲ་བོ་དེ་བོད་ནང་ང་ཚོ་འགྲོ་ཐུབ་ཡས་ཀྱི་དེ་རེད་དྲན་གྱི་འདུག་བ། བོད་ལ་རང་དབང་ཐོབ་བྱས། དེ་ཡིན་དུས་ད་དེ་དམིགས་ཡུལ་གཞི་བཞག་བྱས་སོ་སོ་བོད་པ་སྒེར་གཅིག་གིས་ཨ་ནི་དམིགས་ཡུལ་འདི་འགྲུབ་ཡ་ལ་ག་རེ་བྱེད་ཐུབ་ཀྱི་ཡིན་པ་ཟེར་བ། ཨ་ནི་ཚང་མ་ཡང་ཆབ་སྲིད་པ་ཆགས་དགོས་ཁེལ་གྱི་མ་རེད། སོ་སོའི་སློབ་སྦྱོང་བྱེད་བྱས་སློབ་སྦྱོང་གི་ཐོག་ནས་ཨ་ནི་མ་འོངས་བོད་ཟེར་མཁན་དེ་འཛུགས་སྐྲུན་ག་འདྲས་བྱེད་ཀྱི་ཡིན་པ་དེའི་ནང་ལོགས་ལ་ང་ཚོ་ཨ་ནི་སོ་སོའི་ངོས་ནས་ཨ་ནི་ཞབས་འདེགས་ག་འདྲས་ཞུ་ཐུབ་ས་རེད་པས། ད་ཡང་ཚང་མ་ཅིག་གང་ལྟར་སློབ་སྦྱོང་ཡོད་མཁན་དང་ཆབ་སྲིད་པ་ཆགས་དགོས་ཀྱི་ཡོད་མ་རེད། ངས་གོང་ལ་ཞུས་པ་ནང་བཞིན་ཚོང་རྒྱག་གི་ཡོད་ནའི་ཚོང་གི་དཔལ་འབྱོར་གྱི་ཐོག་ནས་ཨ་ནི་ང་ཚོས་ཀྱི་སྤྱི་ཚོགས་ནང་ཕན་ག་འདྲས་ཐོགས་ཀྱི་ཡིན་པ་ལས་དེ། དཔལ་འབྱོར་གྱི་ཐོག་ནས་ཞེ་པོ་བྱེད་ཡ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་སྤྱིར་བཏང་སྐྱིད་འཛོམས་ལགས་སྔོན་མ་བོད་མི་མང་སྤྱི་འཐུས་གནང་མྱོང་བ་རེད། ད་ག་ནང་བཞིན་གྱི་ཨོ་སི་ཁྲེ་ལི་ཡ་ནང་བཞིན་རྒྱལ་ཁབ་ཆེན་པོ་གཅིག་གི་ནང་ལ་ད་ལྟ་གྲོས་ཚོགས་འཐུས་མི་གི་དྲིལ་བསྒྲགས་ལས་འགུལ་ནང་མཉམ་ཞུགས་བྱས་རེད། དེ་ནས་ཨོ་སི་ཁྲེ་ལི་ཡ་གི་ནང་གི་ད་ད་ལྟ་བར་དུ་ལས་འགུལ་སྤེལ་ཡོད་པ་དཔེ་མང་པོ་མཐོང་རྒྱུ་འདུག་ཡང་མི་རིགས་གཞན་པ་དང་དེ་འདྲའི་གི་ལས་འགུལ་བ་དང་ཆབ་སྲིད་པ་མཉམ་ལས་བྱས་ཡོད་པ་ཡང་མཐོང་ཡ་འདུག་ད་ཁྱོད་རང་གི་ཉམས་མྱོང་གི་སྒང་ནས་ང་ཚོའི་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པ་གི་བོད་པ་ཚོ་ལ་འབོད་སྐུལ་ཞུ་བ་འདྲ་བོ་ལབ་ན་འདྲ། ཡང་ན་དེ་གང་ཡོད། རེད། ད་གཞོན་སྐྱེས་ཁ་སང་ང་ད་ལྟ་རྡ་རམ་ས་ལ་ལ་གཞོན་སྐྱེས་ཀྱི་ཚོགས་ཆེན་ཕྱིན་པའི་སྐབས་དེ་ངེད་ཀྱི་གཏམ་བཤད་བྱེད་ཡ་གཅིག་དེ་ད་རེད། མ་འོངས་ཨ་ནི་ཆབ་སྲིད་ཚོགས་པའི་ཆབ་སྲིད་ནང་ལ་ལངས་བྱས་ནུབ་ཕྱོགས་རྒྱལ་ཁབ་ཆབ་སྲིད་ནང་ལངས་བྱས་ཉམས་མྱོང་ལས་དེ་རེད། དེའི་སྐབས་དེ་ངས་ད་ངས་ཞུས་ཡིན་རེད་བ། ང་ལངས་དགོས་ཡ་དེ་གཙོ་བོ་ཨ་ནི་གཞོན་སྐྱེས་ཚོ་ལ་བློ་ཁོག་གསར་པ་རྙེད་ཡ་ཞིག་དང་ལམ་ཁ་གསར་པ་ཞིག་སྟོན་ཡ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ཨ་ནི་མ་འོངས་དེ་འདྲས་དབྱིངས་སུ་ཡོད་པས་ལག་པ་ཞིག་བརྐྱང་རོགས་བྱེད་ལབ་ངས་གཏམ་བཤད་འགོ་མ་ཚུགས་གོང་དེ་ལག་པ་བརྐྱང་མཁན་དྲུག་བདུན་ཐོན་སོང་། དེ་ང་ལ་དཔེ་སེམས་ཤུགས་དང་དགའ་པོ་ཞེ་དྲག་བྱུང་རེད་བ། དོ་སྣང་ཞེ་པོ་ཞིག་སྤྲད་ཀྱི་འདུག་དེ་ཡིན་དུས་ད་ངེད་ཀྱིས་གཞོན་སྐྱེས་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཆབ་སྲིད་ནང་འཛུལ་བའི་སྐབས་དེ་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཟེར་ན་ཀུན་སློང་ཡག་པོ་འཁྱེར་ཡ་དེ་གལ་ཆེན་པོ་རེད། ཀུན་སློང་དེ་གལ་ཆེ་ཤོས་བྱས། ཨ་ནི་འདི་ནང་བཞིན་གྲ་སྒྲིག་བྱེད་ཡ་དེ། གྲ་སྒྲིག་སྔ་སེ་སེ་ནས་བྱེད་ཡ། ད་ངེད་ཀྱི་བསླབ་བྱ་གཅིག་ག་རེ་རེད་ཟེར་ན། ཨ་ནི་གྲ་སྒྲིག་བྱེད་ཡ་དེ་དེ་ཕྱི་དྲགས་པ་ཞིག་དང་། ཨ་ནི་མ་འོངས་གཞོན་སྐྱེས་ཚོ་ཨ་ནི་ཅིག་དམའ་རིམ་ནས་བྱས་ནས་ཡ་དང་པོ་ད་ལམ་སང་ཡ་གྲོས་ཚོགས་འཐུས་མི་མ་ཆགས་ནས་ལས་ཨ་ནི་དང་པོ་ཚོགས་མི་བྱེད་བྱས། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་ཡ་འོས་མི་ལ་སླེབས་ཐུབ་པའི་གི་ཨ་ནི་འཆར་གཞི་དང་ཨ་ནི་ཅིག་དམིགས་ཡུལ་ཟིན་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་ཕ་གིའི་གཞོན་སྐྱེས་དེ་ཚོ་དོ་སྣང་བྱེད་ཀྱི་འདུག་གས། རེད། དོ་སྣང་དཔེ་ད་ཨ་རི་འདྲ་བོ་ཞིག་ནས་གཞོན་སྐྱེས་གཉིས་ཀྱིས་ལག་པ་བརྐྱངས་སོང་བ། གྲོས་ཚོགས་འཐུས་མི་ལངས་ཀྱི་ཡིན་ཟེར་ལབ་བྱས། ལངས་ཀྱི་ཡིན་ཟེར་ནས་ལངས་ཡས་ཀྱི་འདོད་པ་ཡོད། ཨ་ནི་ལམ་ཁ་ག་འདྲས་ཟེར་བས། དེ་ནང་བཞིན་ཡུ་རོབ་ནས་ཐོན་སོང་། ཨོ་སི་ཀྲི་ལི་ཡ་ནས་ཐོན་སོང་བུད་མེད་ཅིག་ལགས་སོ་ལགས་སོ། ཨ་ནི་སྐྱིད་འཛོམས་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཨ་ནི་ཕེབས་པ་ཐུགས་རྗེ་ཆེ་ཞུ་ཡིན། ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཁྱོད་རང་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་བརྙན་ལེན་ཁང་གི་ནང་ཕེབས་ཐུབ་པ་དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོའི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།